འདི་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆོས་ལུགས་ལྟར་དགུང་གྲངས་90་ཕེབས་པར་ལོ་འཁོར་མོ་བྱམས་བརྩེ་གི་ལོ་ཞེས་སྲུང་བརྩི་ཞུ་བཞིན་ཡོད་པའི་ཁྲོད། དེ་རིང་ཕྱི་ཟླ་10་པའི་ཚེས་29་ཉིན་བཞུགས་སྒར་རྡ་རམ་ས་ལར་ཕ་ཡུལ་ཀིརྟིའི་བྱེས་པ་གྲྭ་ཚང་གི་ཆེས་མཐོའི་བོད་ཀྱི་རིག་གནས་སློབ་གཉེར་ཁང་གི་གོ་སྒྲིག་འོག་གྲྭ་ཚང་དེ་ཉིད་ཀྱི་མཆོད་ཁང་ནང་དུ་སྐུ་ཡི་གོ་སྟོན་དང་འབྲེལ་བའི་རིག་གཞུང་བགྲོ་གླེང་ཞིག་ཚོགས་སོང་བ་དང་། སྐབས་དེར་གྲྭ་ཚང་གི་མཁན་རིན་པོ་ཆེ་དཀོན་མཆོག་རྒྱ་མཚོ་མཆོག་གིས་དབུས་པའི་གསུང་བཤད་པ་མཁན་ཟུར་ཨ་ལགས་མཁན་པོ་ཕུན་ཚོགས་བསྟན་འཛིན་རྒྱ་མཚོ། མཁན་ཟུར་ཨ་ལགས་རྗེ་སྤྲུལ་བློ་གྲོས་ཆོས་བཟང་། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་དྲུང་ཡིག་དང་སློབ་སྤྱི་ཟུར་པ་སློབ་དཔོན་དཀོན་མཆོག་འཇིགས་མེད། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་གསུང་རྩོམ་ཕྱོགས་སྒྲིག་པ་སློབ་དཔོན་རེ་མདོ་སེང་གེ། དེ་བཞིན་བླ་སྤྲུལ་དགེ་འདུན་འདུས་མང་བཅས་ནས་ལྷན་ཞུགས་གནང་སོང་། འཛམ་གླིང་བསྟན་འགྲོ་སྤྱི་དང་ལྷག་པར་དུ་གངས་ཅན་གྱི་མགོན་དང་སྐྱབས་དང་། སྤྱི་བོར་༸གོང་ས་རྒྱལ་བའི་དབང་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་ཐུགས་སྨོན་སྐྱབས་འཇུག་གནང་རྒྱུ། ལྷག་པར་དུ་ཡིན་ཚུལ་གྱི་ད་ལོ་འདི་ལྟ་བུ་ལ་ཡང་རང་རང་གི་ངོས་ནས་ཚུལ་གྱི་དམིགས་བསལ་གྱི་ད་༸གོང་ས་རྒྱལ་བའི་དབང་པོ་མཆོག་གི་ཡིན་ཚུལ་གྱི་ད་ཞབས་བརྟན་དང་དམིགས་ཡིན་ཚུལ་ཁ་འདོན་དགེ་སྦྱོར་དམིགས་བསལ་བ་རེ་ཡིན་ཚུལ་གྱི་གནང་ཐུབ་པའི་ཡིན་ཚུལ་གྱི་ད། ཐུགས་སྐྱབས་འཇུག་ཞུས་པ་ཡིན། ཐུགས་རྗེ་ཆེ། ན་ནང་ཉིན་ང་ཚོ་སྤྱི་ཟླ་དང་པོའི་ནང་རྡོ་རྗེ་གདན་ལ་ང་ཚོ་ཀིརྟིའི་དགེ་རྩ་ཚོགས་པ་དང་ཀིརྟིའི་བྱེས་གྲྭ་ཚང་ཐུན་མོང་གི་ད་རྒྱལ་བ་རིན་པོ་ཆེའི་ཞབས་བརྟན་ལ་དགེ་ལུགས་སྨོན་ལམ་ཆེན་མོ་འཕར་མ་ཚོགས་དང་ཚོགས་བཞིན་པའི་སྐབས་དེ་ལ་ད་བོད་གཞུང་ཆོས་རིག་ལས་ཁུངས་ཀྱི་མ་བཀའ་ཡིག་ཅིག་ཕེབས་སོང་། ད་ད་ལོ་2025་གི་ལོ་དེ་རྒྱལ་བ་རིན་པོ་ཆེའི་སྐུའི་གོ་སྟོན་དང་འབྲེལ་བའི་བྱམས་བརྩེ་ལ་སྲུང་བརྩི་བྱེད་དགོས་རེད། དེའི་དུས་དགོན་པ་གྲྭ་ཚང་སོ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 འི་སྒོ་ནས་ད་ལས་འགུལ་འདྲ་སྤེལ་དགོས་རེད། དེའི་ག་རེ་ཁྱོད་རང་ཚོ་ག་རེ་བྱེད་ཀྱི་ཡོད། ལན་ཅིག་སྤྲད་རོགས་གྱིས། དེ་བཀའ་དེ་གནང་སོང་། དེ་བཀའ་དེ་གནང་དུས་སྐབས་དེ་དུས་ང་ཚོ་སྨོན་ལམ་ཚོགས་ཀྱི་ཡོད་རེད། ཅིག་དེ་ཚོ་ཅིག་བྲེལ་བ་ཚ་བའི་སྐབས་རྗེས་མ་ང་ཚོས་ལན་ཕུལ་གྱི་ཡིན་ཅེས་ཞུས་པ་ཡིན། དེ་ནས་ད་ང་ཚོ་ཡར་ཡོང་ནས་ང་ཚོ་གྲོས་བསྡུར་བྱས་ནས། ད་ང་ཚོས་ཚན་པ་གསུམ་འདྲ་བོ་བྱས་ཡོད། ད་ལྟ་ང་ཚོའི་གྲྭ་ཚང་རང་གི་ངོས་ནས་ཅིག་བགྲོ་གླེང་ཅིག་བྱེད་ཀྱི་ཡིན། དེ་དེ་རིང་དེ་རེད། དེ་ནས་ད་ང་ཚོ་ལོ་རྗེས་མ་ད་2026་ལོའི་སྤྱི་ཟླ་དང་པོའི་ནང་ང་ཚོ་རྡོ་རྗེ་གདན་ཡང་སྨོན་ལམ་འཕར་མ་ཚོགས་ཀྱི་ཡོད། དེའི་སྐབས་སུ་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གདན་འདྲེན་ཞུས་ནས་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དམ་བཅའ་བཞིའི་སྒང་ལ་ཡིན་ཚུལ་གྱི་བགྲོ་གླེང་ཅིག་ང་ཚོས་ཡང་གོ་སྒྲིག་བྱས་ཡོད། དེ་གྲྭ་ཚང་གཅིག་པོ་མ་རེད། དེ་ནས་དེ་དང་མཉམ་དུ་ཡིན་ཚེ་རྒྱལ་བ་རིན་པོ་ཆེའི་ཆོས་ཕྱོགས་ཀྱི་མཛད་རྣམ་དེའི་ནང་ནས་རྒྱལ་བ་རིན་པོ་ཆེའི་མཛད་རྣམ་དང་རྗེ་ཙོང་ཁ་བའི་མཛད་རྣམ་གཉིས་ཀ་དང་མཉམ་དུ་ཡིན་ཚེ་གི་ནི་ད་གཅིག་མཚུངས་ཀྱི་སྒོ་ནས་ང་ཚོ་ཡིན་ཚེ་རྒྱལ་བ་རིན་པོ་ཆེའི་ཆོས་ཕྱོགས་ཡིན་ཚེ་གི་ད་རྣམ་ཐར་གྱི་ད་རྩོམ་སྒྲིག་ཅི་དང་ཅི་བཞིན་པ་ཡིན། དེ་གསུམ་པོ་དེ་ང་ཚོས་ཅིག་ད་བོད་གཞུང་ཆོས་རིག་ཁང་གི་ལམ་སྟོན་གནང་བ་གཞི་བཟུང་ང་ཚོས་ཅིག་ཡོད། དེ་ང་ཚོས་ད་བགྲོ་གླེང་རྒྱུ་མཚན་བགྲོ་གླེང་འདི་ཚུགས་དགོས་རྒྱུ་མཚན་དགོས་རྒྱུ་མཚན་གཙོ་བོ་དེ་རེད། བགྲོ་གླེང་དེའི་ཐོག་མཁན་ཟུར་ཨ་ལགས་མཁན་པོ་ཕུན་ཚོགས་བསྟན་འཛིན་རྒྱ་མཚོ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་གསུང་ཐུགས་ཀྱི་མཛད་པ་ལས་འཕྲོས་པའི་གཏམ་ཞེས་པའི་བརྗོད་གཞི་གི་ཐོག་གསུང་བཤད་གནང་སོང་། མདོ་དོན་སྙིང་པོ་ཆོས་ཕྱོགས་ནས་ཞུས་ན་མཁས་གྲུབ་གཉིས་དང་ལྡན་པ། དགྲ་གཉེན་གཉིས་ལ་བརྩེ་བ་ཡོད་ལྡན་ནི། ལྟ་སྤྱོད་ཟུང་དུ་འབྲེལ་ལྡན་ནི། མདོ་སྔགས་ཟུང་དུ་འབྲེལ་ལྡན་ནི། རང་དོན་གཞན་དོན་གཉིས་ཀ་ལྷུན་གྱིས་གྲུབ་ལྡན་ནི། ཆ་ཚང་ཚང་གི་ཡོད་ད། ང་ཚོ་དུས་ཚོད་སིལ་ཟུང་དང་དར་བ། འཇིག་རྟེན་གྱི་ཕྱོགས་ནས་བཤད་ན་ཆོས་སྲིད་ཟུང་དུ་འབྲེལ་བ་གནང་ཐུབ་ནི། གནའ་དེང་ཟུང་དུ་འབྲེལ་བ་གནང་ཐུབ་ནི། ཆོས་སྲིད་ཟུང་དུ་འབྲེལ་བ་གནང་ཐུབ་ནི། རྒྱལ་པོ་གཉིས་མེད་གནང་ཐུབ་ནི། ཕོ་མོ་འདྲ་མཉམ་གནང་ཐུབ་ཡོད་རེད། སྐྱ་སེར་གཉིས་ཕན་གནང་ཐུབ་ཡོད་རེད། རྒན་གཞོན་གཉིས་འཚམ་གནང་ཐུབ་ཡོད་རེད། གཉིས་ཀ་ལ་དགོས། མདོར་ན་ཆོས་བརྒྱུད་དང་ཆོས་ལུགས་རིས་མེད་གནང་ཐུབ་ཡོད་རེད། མི་རིགས་དང་ཐ་ན་འགྲོ་བ་ལ་སོགས་པ་ལྷ་དང་བཅས་འགྲོ་བ་ཡོངས་ཀྱི་མ་འདྲེས་མཛའ་བཤེས་སམ་དེ་འདྲའི་སྡོམ་ཆེན་པོ་གནང་ཐུབ་ཡོད་རེད། མཛད་པ་ནང་གི་མཛད་པ་གལ་ཆེ་ཤོས་དེ་སྤྱིར་བཏང་གསུང་གི་མཛད་པ་རེད། གསུང་གི་མཛད་པ་ནང་ནས་ད་ལྟ་ང་ཚོ་འཆད་པ་དང་རྩོད་པ་དང་རྩོམ་པ་གསུམ་ཡོད་རེད། འཆད་པའི་ཆ་ནས་བཞག་ན་ཡང་དུས་འཁོར་དབང་ཆེན་སྐྱེས་བུ་གསུམ་གྱི་སོགས་ཞིག་གནང་བ་དང་། དེ་ནང་བཞིན་གྱི་ལམ་རིམ་གྱིས་མཚོན་པའི་དཔེ་དེ་རྒྱ་ཆེན་པོ་ཞེ་པོ་ཞིག་གནང་ནས་དཔེ་དེ་ལམ་རིམ་ཁོ་རང་ཐེངས་མ་10་ག་རེ་14་ཡིན་པ་གཅིག་འཆད་གནང་དང་། ལམ་རིམ་ཆེན་མོ་ཁོ་རང་ད་དེས་མཚོན་པའི་འཆད་པ་རྒྱ་ཆེན་པོ་ཞེ་པོ་ཞིག་གནང་ཡོད་རེད། ད་དེ་ནང་བཞིན་གྱི་ད་ལྷག་པར་དུ་གསུང་རྩོམ་གྱི་ཆ་ནས་དངོས་སུ་གསུངས་པ་དང་། དེ་མ་ཡིན་པའི་གནང་བཞག་ཚུར་བསྒྱུར་བཞག་ཡ་ཆོག་ར། ད་ངས་ཞུས་ནང་བཞིན་གྱི་ད་ངས་དུས་རབས་21་པའི་སྟོན་པ་ཞུ་གི་ཡོད་ནང་བཞིན་གྱི་ནས་གསུངས་ཡོད་ན་ཡང་དུས་རབས་21་པའི་བཀའ་འགྱུར་རང་ཞུས་ན་འགྲིག་གི་འདུག་ཟེར། ང་རང་བསམ་པ་ནང་དེ་འགྲིག་གི་དཔེ་དེ་གསུང་རྒྱ་ཆེན་པོ་དང་། དེ་ཡང་བརྗོད་བྱ་ནི་ཆོས་སྲིད་ཆབ་སྲིད་དཔལ་འབྱོར་གང་ལྟར་གདུལ་བྱ་རང་གི་གང་ལ་གང་འདུལ་ནང་བཞིན་གྱི་གནང་དེ་འགྲིག་གི་གནང་བཞག་ཡི་གསུང་ཞིག་དཔེ་དེ་ང་ཚོ་ལ་ད་ལྟ་སྐད་ཆ་དང་གཞན་འདྲ་མ་འདྲ་ཚུར་བསྒྱུར་བཞག་དང་ཕར་བསྒྱུར་ཡ་ཆ་ཚང་ཡོད་ར། བྱས་ཙང་ངའི་སྐོར་ལ་བཀའ་འགྱུར་ཞུས་ན་ཡང་མི་འགྲིག་ག་མེད་གི། དེ་གི་དམིགས་བསལ་གྱི་ཅིག་མཛད་པ་ནང་ནས་ང་རང་གལ་ཆེ་ཞིག་མཐོང་གི་ཡོད། ད་སྤྱིར་བཏང་གི་བྱས་ན་ཨ་ནི་སྐུ་ཡི་མཛད་པ་ཟེར་ན་གཙོ་བོ་སྐུ་ནི་འཁྲུངས་པ་ནས་བཟུང་སྟེ་སྐུ་གི་ད་ཞེ་ས་མ་ཞུས་ན་སྐུ་ཡི་རྣམ་འགྱུར་འགྲོ་འདུག་ཉལ་གསུམ་ཟེར་ན་ཅིག་ང་ཚོ་ཕྱག་སྤྱོད་ལམ་སྦྱོར་བ་ཕར་ཚུར་ཕེབས་བཞེས་གནང་བཞག་ཙང་སྐུ་ཡི་མཛད་པའི་ཁོངས་རེད། ད་ཡིན་ན་ཡང་སྤྱིར་བཏང་གལ་ཆེ་ཤོས་དེ་གསུང་གི་མཛད་པ་དང་། དེ་དག་གི་བརྟེན་ས་ཡང་གཙོ་བོ་དེ་ཐུགས་ཀྱི་ཡོན་ཏན་འདྲ་བ། ཡིན་ནའང་དེ་ཆ་ཚང་ལ་ཡང་བརྟེན་ས་གི་ད་ལྟ་མཛད་པ་བསྐྱངས་ཐུབ་ཡ་དེ་སྐུ་ལ་རག་ལས་ཡོད་ཙང་གི། ཁོང་གི་སྐུ་གི་མཛད་པ་དེ་འདྲ་ཞིག་གནང་ཐུབ་མེད་ན། ཐ་ན་དཔེ་མཚོན་བཞག་ཡིན་ན་རྒྱལ་ཁབ་ཆ་བཞག་ན་རྒྱལ་ཁབ་ག་ཚོད་མང་པོ་ལ་ཕེབས་འདུག་ར། 60་ནང་བཞིན་ཕེབས་ཡ་དང་། དེ་ནང་བཞིན་གྱི་ཕེབས་པའི་གྲངས་ཀ་འགྲོ་བ་ཞིག་ན་ཡང་500་ལྷག་ཙམ་ཕེབས་ཡ་དེ་འདྲའི་གི་མཛད་པ་རྒྱ་ཆེན་པོ་མཛད་དེ་གཙོ་བོ་སྐུ་ཡི་ནུས་པ་གང་ནས་བྱུང་བ་ར། བྱས་ཙང་གི་འཁྲུངས་པ་ནས་བཟུང་སྟེ་ཐ་མ་ལ་ཐུག་གི་བར། ད་ལྟ་ལ་ཐུག་གི་བར་དུ་ཟེར་བ་ར། དེ་འདྲའི་གི་མཛད་པ་རྒྱ་ཆེན་པོ་ད་ལྟ་སྐྱོང་དང་སྐྱོང་བཞིན་པ་དེ་འདྲའི་ཙང་ཀ་ངས་ད་གིན་ཞུས་པ་ནང་བཞིན་གྱི་རྒྱལ་བ་ཡིད་བཞིན་ནོར་བུ་གསུང་བ་དེ་དཔེ་དེ་མཚན་དོན་མཚུངས་པ་གི་ཡིད་བཞིན་ནོར་བུ་རང་ཡིན་པ་དེ་ད་ང་ཚོ་མཛད་པ་ཆ་ཚང་ག་ནས་ད་རྡོག་རྡོག་ཞུས་ན་དུས་སུ་དཔོག་ཐུབ་ཀྱི་འདུག་བྱས་ཙང་ཀ་དེ་ཐམས་ཅད་འདུག་ས་དེ་ཡང་སྐུ་ཡི་མཛད་པ་ལ་རག་ལས་ཡོད་ཙང་ཀ་ཕན་ཚུན་སྐུ་གསུང་ཐུགས་གསུམ་གྱི་མཛད་པ་དེ་གཅིག་ལ་གཅིག་བརྟེན་བཟོ་འདྲ་ཞིག་རེད་བ། གཅིག་གིས་གཅིག་འབྲེལ་ཏེ་ཡོད་རེད་བ། ཡིན་ན་ང་ཚོ་སྤྱོད་ལམ་གྱི་ཆ་ནས་གཅིག་བྱ་བ་བྱེད་སྟངས་ཀྱི་ཆ་ནས་སྐུ་ཡི་མཛད་པ་གསུང་གི་མཛད་པ་ཐུགས་ཀྱི་མཛད་པ་འདུག་སེ་བྱས་ནས་ཁག་ཁག་ཁག་བཞུགས་ཡོད་རེད་བ། དེ་འདྲ་ཅིག་རེད་མ་གཏོགས་མ་བྱེ་བྲག་ལ་བབས་འགྲོ་ན་ད་རྫོགས་ཡ་མི་འདུག་ལགས། དེ་བཞིན་མཁན་ཟུར་ཨ་ལགས་རྗེ་སྤྲུལ་བློ་གྲོས་ཆོས་བཟང་ལགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་བརྒྱུད་ནང་བསྟན་དེ་བླ་མེད་ཆོས་ལུགས་མ་ཡིན་པར་གསལ་སྟོན་གནང་བའི་མཛད་པ་ཞེས་པའི་བརྗོད་གཞི་གི་ཐོག་གསུང་བཤད་གནང་སོང་། གནའ་སྔ་མོ་ད་རྒྱ་གར་ཡིན་ན་བསྟན་པ་ལ་དགྲ་བྱུང་བའི་སྐབས་སུ་མགོན་པོ་ཀླུ་སྒྲུབ་ཀྱིས་ཆོས་སྒྲ་ཆེན་པོ་ལན་གསུམ་བསྒྲགས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་ད་བོད་བརྒྱུད་བོད་དུ་དར་བ་ནང་པ་སངས་རྒྱས་པའི་ཆོས་ལ་དེ་འདྲའི་དགྲ་ཆེན་པོ་བྱུང་ཙམ་པ་རྒྱལ་བ་རིན་པོ་ཆེ་གིས་སྐུ་གཅིག་པོ་སྒོ་ནས་ཐུགས་འགན་བཞེས་པའི་སྒོ་ནས་མཛད་པ་རྒྱ་ཆེན་པོ་བསྐྱངས་ཡོད། རྒྱ་ཆེན་པོ་བསྐྱངས་པ་འདི་ལ་བླ་མེད་ཆོས་ལུགས་མ་ཡིན་པར་གསལ་སྟོན་གནང་བའི་མཛད་པ་ཟེར། ད་ལྟ་འདི་རྒྱལ་བ་རིན་པོ་ཆེ་གི་མཛད་པའི་ནང་ནས་ད་ལྟ་ད་བོད་དུ་དར་བའི་ནང་པ་སངས་རྒྱས་པའི་ཆོས་དེ་ལ་ཕྱི་རྒྱལ་མི་དེ་ཚོ་ཡིན་ན་ང་ཚོ་དང་ད་ལྷག་པར་དུ་ཕྱི་རྒྱལ་སྐུ་ཚོ་བ་རེད། དེ་ནང་བཞིན་ད་ལྟ་ནང་པའི་རང་གི་གྲས་ནས་བོད་ཀྱི་ཆོས་དེ་ནི་བླ་མེད་ཆོས་ལུགས་སུ་དེ་འདྲའི་མིང་བཏགས་ཡོད་རེད། མིང་བཏགས་པ་མ་ཟད་ཁོང་ཚོ་གིས་ངོས་འཛིན་ར་བྱེད་ཀྱི་ཡོད་རེད། ཉི་མ་ད་འདི་འདྲ་ཡིན་ཙང་འདི་འདྲ་དེ་རྒྱལ་བ་རིན་པོ་ཆེ་གིས་དེ་བོད་བརྒྱུད་ནང་བསྟན་འདི་བོད་དུ་དར་བའི་ནང་པ་སངས་རྒྱས་པའི་ཆོས་དེ་བླ་མེད་ཆོས་ལུགས་མ་ཡིན་པ་དེ་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་ནས་དེའི་སྐོར་ལམ་སྟོན་བཀའ་སློབ་མང་པོ་ཞེ་དྲག་གནང་བ། དཔེ་བཞག་ན་འགོ་སྟོད་ད་ང་ད་ལོ་རྒྱུས་ནང་ལ་ད་ལྟ་རྙེད་བཞག་པ་དེ་1960ཐམ་པའི་ལོ། 60ཐམ་པའི་རྡོ་རྗེ་གདན་ལ་ད་ལྟ་རྡོ་རྗེ་གདན་གྱི་ད་བོད་ཀྱི་དགོན་པའི་ནང་བཀའ་སློབ་གནང་བའི་སྐབས་སུ་བོད་ཀྱི་ཆོས་དེ་བླ་མེད་ཆོས་ལུགས་མ་ཡིན་པའི་བཀའ་སློབ་རབ་དང་རིམ་པ་གནང་ནས་འགོ་བཙུགས་པ་རེད། ཕྱིས་སུ་དེ་ནས་1962ལོ་ལ་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་དེའི་ཕྱག་དཔེ་དེ་ལྗགས་རྩོམ་གནང་། འདིའི་ནང་ལ་ད་ལྟ་ཁ་སྣོན་གྱི་ས་བཅད་གཉིས་གནང་ཡོད། གཅིག་འདི་ད་ལྟ་འདི་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ཀྱི་གནས་ཚུལ་ཟེར་དེ་བྱས། སྤྱིར་བཏང་ནང་པ་སངས་རྒྱས་པའི་ཆོས་ཀྱི་གནས་སྟངས་དེ་ནས་ལྷག་པར་དུ་བོད་དུ་ནང་པ་སངས་རྒྱས་པའི་ཆོས་ལུགས་ཆོས་དར་སྟངས་སྐོར་ལ་དཔེ་བཀའ་སློབ་རྒྱས་པོ་གནང་ཡོད་རེད། དེ་ད་ལྟ་དེ་ལེགས་བཤད་དེ་1962ལོ་ད་དབྱིན་ཇི་ནང་བསྒྱུར། དེ་ནས་1963ལོ་ལ་ལེགས་བཤད་བློ་གསལ་མིག་འབྱེད་དུ་ལྗགས་རྩོམ་གནང་། དེའི་ནང་ལ་ཡང་ད་ལྟ་དེ་ཡང་བོད་བརྒྱུད་ནང་བསྟན་འདི་ནི་བླ་མེད་ཆོས་ལུགས་མ་ཡིན་པའི་ལ་སོགས་པ་བཀའ་སློབ་དེ་གསུངས་ཡོད་རེད། ད་དེ་གཉིས་ལེགས་བཤད་དེ་གཉིས་ཀ་ནང་ལ་གཙོ་བོ་དེ་རྒྱུ་མཚན་གསུམ་དང་དཔེ་གཅིག་སྒོ་ནས་རྒྱལ་བ་རིན་པོ་ཆེ་བོད་བརྒྱུད་ནང་བསྟན་འདི་ཉིད་བླ་མེད་ཆོས་ལུགས་མ་ཡིན་པ་གསལ་སྟོན་བཏང་ཡོད། དེ་ཉིད་གཙོ་བོ་ད་ལྟ་རྒྱལ་བ་རིན་པོ་ཆེ་དངོས་སུ་ལྗགས་རྩོམ་གནང་བའི་ཕྱག་དཔེ་གཉིས་དེ་རེད། དེ་ནས་ད་ལྟ་ལེགས་བཤད་བློ་གསལ་མིག་འབྱེད་ཆ་མཚོན་པ་ཡིན་ན། དེ་ནས་64ཕལ་ཆེར་64 67ལོ་རེད། 67ལོ་ལ་ད་ལྟ་དེ་དབྱིན་ཇིའི་སྐད་ནང་ཡིན། དང་པོ་ཧིན་དི་སྐད་ནང་བསྒྱུར་རེད། དེ་ནས་དབྱིན་ཇིའི་སྐད་ནང་བསྒྱུར། དེ་ནས་ཐའི་ལེན་སྐད་ནང་བསྒྱུར། འཇར་མ་ནི་སྐད་ནང་བསྒྱུར་ཡོད་རེད། སི་པེ་ནིཤ་སྐད་ནང་བསྒྱུར་ཡོད་རེད། རྒྱ་ཡིག་ནང་ཡང་བསྒྱུར་ཡོད་རེད། དེ་ཡིན་ཙམ་པ་འདི་ད་བོད་བརྒྱུད་ནང་བསྟན་འདི་ནི་བླ་མེད་ཆོས་ལུགས་མ་ཡིན་པ་རྒྱལ་སྤྱིའི་ངོས་ནས་ངོས་འཛིན་ཐོབ་དགོས། ད་ཁོ་ད་ཁྱབ་གདལ་ཆེན་པོ་ཞིག་འགྲོ་དགོས་ར། དེ་ཚོ་སྐད་རིགས་དེ་ཚོ་ནང་བསྒྱུར་བྱས་འདུག་བྱས་ཡོད་རེད། ཕྱིས་སུ་རྒྱལ་བ་རིན་པོ་ཆེ་གིས་ཡང་ད་བོད་བརྒྱུད་ནང་བསྟན་འདི་ལ་བླ་མེད་ཆོས་ལུགས་ཡིན་པ་ངོས་འཛིན་གཅིག་བྱེད་མཁན་ད་གནས་བརྟན་སྡེ་པ་ད་དགེ་སློང་སེར་པོ་དེ་ཚོ་རེད། འདི་ཚོ་ལ་རྒྱལ་བ་རིན་པོ་ཆེ་གིས་ཕར་དངོས་སུ་ཕར་ཕེབས་ནས་དཔེར་ན་ཐའི་ལེན་ལ་1967ལོ་ལ་ཐའི་ལེན་ལ་རྒྱལ་བ་རིན་པོ་ཆེ་ཞབས་བཅགས། དེ་ནས་1972ལོ་ལ་རྒྱལ་བ་རིན་པོ་ཆེ་ཐའི་ལེན་ལ་ཕེབས་པ་རེད། ཚར་གཉིས་ཕེབས་རེད། ཕེབས་རྗེས་འདི་སྐབས་སུ་དགེ་སློང་སེར་པོ་དང་དེ་ཚོ་ལ་མཉམ་དུ་བགྲོ་གླེང་གནང་བ་མ་ཟད། བོད་ཀྱི་ཆོས་དེ་ནང་པ་སངས་རྒྱས་པའི་ཆོས་མ་ཡིན་པ་དང་འདུལ་བའི་སྐོར་དང་ཚང་མ་དེ་འདྲའི་བགྲོ་གླེང་གནང་ཡུལ་དངོས་སུ་ཕེབས་བྱས། དེ་ནས་ད་ལྟ་2001ལོ་ལ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་དེ་པཎ་གྲུབ་17། ད་པཎ་གྲུབ་17དེ་གཙོ་བོ་དེ་གནད་འགག་ག་པར་ཐུག་ཟེར་ན། ང་ཚོ་གི་བོད་དུ་དར་བའི་ནང་པ་སངས་རྒྱས་པའི་ཆོས་འདི་རྒྱ་གར་ལ་ཡང་ཁུངས་གཏུགས་ཡོད། རྒྱ་གར་ཁུངས་རྒྱ་གར་གྱི་པཎ་གྲུབ་17། པཎ་གྲུབ་17ལ་ཁུངས་གཏུགས་ཡོད་ས་གཙོ་བོ་དེ་པཎ་གྲུབ་17གྱི་གཞུང་དེ་ཚོ་ལ་ང་ཚོ་སློབ་གཉེར་བྱེད་ཀྱི་ཡོད། ད་དེའི་གཞུང་སློབ་གཉེར་བྱེད་མཁན་དེ་དཔེར་ན་རྙིང་མ་ཡིན་ན་མདོ་སྔགས་གཞུང་ཆེན་བརྒྱད་ཟེར་གྱི་རེད། ས་སྐྱ་ཡིན་ན་གྲགས་ཆེན་18རེད། བཀའ་བརྒྱུད་ཡིན་ན་གཞུང་ཆེན་13རེད། དགེ་ལུགས་ཡིན་ན་གཞུང་ཆེན་བཀའ་པོད་ལྔ་རེད། ད་བོད་དུ་ཡོད་པའི་ནང་པ་སངས་རྒྱས་པ་དེ་ཚོ་སློབ་གཉེར་བྱེད་ས་གཙོ་བོ་དེ་ཚོ་རེད། དེ་ཚོ་ཚང་མས་ག་པར་གཏུགས་ཡོད་རེད་ཟེར་ན་རྒྱ་གར་པཎ་གྲུབ་རྐྱང་རྐྱང་རེད། དེ་ཚོ་འདིའི་ཤུགས་རྐྱེན་དེ་དཔེར་ན་ང་ཚོ་འདི་ད་ལྟ་འདིའི་ཆོས་ར་ནང་ཡིན་ན་པཎ་གྲུབ་17གྱི་ཐང་ག་དེ་ཡོད་རེད། དེ་ཚོ་ད་པཎ་གྲུབ་17འདི་སྲོལ་བཏོད་པའི་ཐོག་ནས་ང་ཚོའི་བོད་བརྒྱུད་ནང་བསྟན་འདི་རྒྱ་གར་ཡར་ཞུགས་གཏུགས་ཡོད། འདི་གསུང་དགོས་རྒྱུ་མཚན་ག་རེ་ཟེར་ན། ཁོང་ཚོ་གི་བོད་བརྒྱུད་ནང་བསྟན་བླ་མེད་ཆོས་ལུགས་རེད། རྒྱུ་མཚན་གཅིག་ག་རེ་དྲངས་དགོས་རེད། བོད་ཀྱི་ཆོས་དེ་བོད་པའི་གི་གསར་བཟོ་རེད། བོད་པའི་བླ་མས་གསར་དུ་བཟོས་པ་མ་གཏོགས་རྒྱ་གར་ལ་ཁུངས་གཏུགས་ཡོད་མ་རེད་ཟེར་ཏེ་གཅིག་དྲངས་ཀྱི་ཡོད་རེད། འོ་ད་འདི་ལ་ཕར་དགག་ཡག་གི་ཆེད་དུ་ང་ཚོ་གི་རྒྱ་གར་པཎ་གྲུབ་ལ་གཏུགས་ཀྱི་ཡོད། གཏུགས་པ་མ་ཟད་པཎ་གྲུབ་17འདི་ན་གཞུང་དེ་ཚོ་མར་སློབ་གཉེར་བྱེད། འོ་འདི་ནས་ཕྱིས་སུ་དང་2014ལོ་ལ། རྒྱལ་བ་རིན་པོ་ཆེ་གིས་ད་ལྟ་རྒྱལ་སྤྱིའི་ནང་པའི་གི་འདུལ་བའི་བགྲོ་གླེང་ཅིག་དབུ་འབྱེད། བཀའ་སློབ་ལམ་སྟོན་གྱི་ཐོག་འདི་དབུ་འབྱེད་གནང་ཡོད། དེ་ཡིན་ཙམ་པ་འདིའི་ཐོག་ནས་ཡང་བོད་ལ་ཡོད་པའི་ནང་པ་སངས་རྒྱས་པའི་ཆོས་འདི་མགོ་འདུལ་བ་ནས་བཟུང་བྱས་རྒྱ་གར་ལ་གཏུགས་ཡོད་ཟེར་དེ་ཅིག་རེད། དེ་ནས་ད་ལྟ་2019ལོ་དུ་བ་ནས་རྒྱལ་བ་རིན་པོ་ཆེ་ད་ལྟ་འདི་བཀའ་སློབ་ལམ་སྟོན་གྱི་འོག་ལ་པཱ་ལིའི་ཆོས་བརྒྱུད་འཛིན་པ་དང་ད་ལྟ་ལེགས་སྦྱར་ཆོས་བརྒྱུད་འཛིན་པའི་དེ་བར་གྱི་རིག་གཞུང་བགྲོ་གླེང་དཔེར་ན་ད། ད་བོད་པའི་གི་ད་སློབ་དཔོན་བསླབ་པ་གནང་མཁན་དེ་ཚོ་ཕར་ཤྲི་ལང་ཀ་དང་ཐའི་ལེན་དེ་ཚོ་ཕེབས་ཡ། ཁོང་ཚོ་གི་དགེ་སློང་དེ་ཚོ་ང་ཚོ་བོད་པའི་གི་དགོན་པའི་ནང་ཡོང་བྱས་བོད་པའི་གི་ད་བསླབ་པ་སློབ་གཉེར་ག་བ་རྒྱུས་ལོན་བྱས། འོ་དེ་འདྲས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བོད་བརྒྱུད་ནང་བསྟན་འདི་ནི་བླ་མེད་ཆོས་ལུགས་མ་ཡིན་པ་གི་གསལ་སྟོན་གནང་ཚེ། མཐའ་མ་དེ་ལ་ད་བོད་བརྒྱུད་ནང་བསྟན་འདི་བླ་མེད་ཆོས་ལུགས་མ་ཡིན་ན་ག་རེ་ཡིན་ཟེར་དེ། ད་ལྟ་དེ་དཔལ་ནཱ་ལེནྡྲ་ཡི་ཆོས་བརྒྱུད་དྲི་མ་མེད་པ་ཡིན་སོགས་རྒྱལ་བ་རིན་པོ་ཆེ་བཀའ་སློབ་ཡང་དང་ཡང་དུ་གནང་ཡ་དེ་གནད་འགག་དེ་དེ་ཐུག་བསྡད་ཞུ་ཡ་ཡིན་ལགས་སོ། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་དྲུང་ཡིག་དང་སློབ་སྤྱི་ཟུར་པ་སློབ་དཔོན་དཀོན་མཆོག་འཇིགས་མེད་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ལས་མངོན་པའི་བོད་ཀྱི་སྐད་ཡིག་གི་རིན་ཐང་ཞེས་པའི་བརྗོད་གཞི་གི་ཐོག་གསུང་བཤད་གནང་སོང་། ང་ཚོ་བོད་ཀྱི་སྐད་ཡིག་དེ་ང་ཚོ་བོད་མི་རིགས་ཚང་ཤེས་དགོས། ད་ཁྱད་ཆོས་ཁ་ཤས་ཅིག་ཡོད་པ་ནང་གི་གཙོ་བོ་གཅིག་ད་ལྟ་ང་ཚོ་བོད་ཀྱི་མི་རིགས་འཛམ་གླིང་གི་མི་རིགས་སུ་ཟེར་ཡིན་ན། མི་རིགས་སོ་སོ་གི་ད་ཁྱད་ཆོས་འདྲ་བོ་ཟེར་ན་ག་དུ་མི་རིགས་གཞན་པ་དང་མ་འདྲ་བ་ཐ་དད་ཀྱི་དབྱེ་ཞིབ་ཀྱི་ཁྱད་ཆོས་འདྲ་བོ་གཅིག་དེ་མི་རིགས་སོ་སོའི་སྐད་ཡིག་རེད། ད་གནད་འགག་གཙོ་བོ་དེ་ང་ཚོ་བོད་ཀྱི་སྐད་ཡིག་དེ་ད་ད་ལྟའི་ཆ་ལ་བོད་ནང་ལོགས་ཡིན་ན་རེད། ཕྱི་ལོགས་ཡིན་ན་རེད། དེ་ཚོ་ཉམས་ཆག་འགྲོ་ཡག་གི་ད་ཉེན་ཁ་ཆེན་པོ་ཅིག་གི་མཚམས་ལ་སླེབས་བསྡད་ཡོད་རེད་བ། ཨ་ནི་དེ་ལ་ཚང་མས་ད་བོད་ཀྱི་སྐད་ཡིག་དེ་སྲུང་སྐྱོབ་བྱེད་དགོས། ཨ་ནི་བོད་ཀྱི་སྐད་ཡིག་དེ་མི་རིགས་ཀྱི་སྲོག་རྩ་རེད། ཆོས་དང་རིག་གཞུང་གི་རྩ་བ་རེད་ཟེར་ནས་ཚང་མས་གསུངས་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་དེ་གི་ཞིབ་ཕྲ་གི་བསམ་བློ་བཏང་འོང་དུས་ག་འདྲ་ཟེར་གྱི་ནས་ཆོས་དང་རིག་གཞུང་གི་རྩ་བ་ཆགས་ཀྱི་ཡོད་རེད། ག་འདྲ་ཟེར་གྱི་ནས་མི་རིགས་ཀྱི་སྲོག་རྩ་ཆགས་ཀྱི་ཡོད་རེད། ག་འདྲ་ཟེར་གྱི་ནས་སྐད་ཡིག་དེ་ནས་སྲུང་སྐྱོབ་བྱེད་དགོས་རྩ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ན། ད་དེ་དཔེ་མཚོན་གྱི་ཐོག་ནས་ཅིག་ཞུས་པ་ཡིན་ན་དེ་ཟེར་གོ་བརྡ་འཕྲོད་པ་ལས་སླ་བ་ཡོད་པ་ཅིག་དེ་ནི་ད་ལྟ་སྐབས་སུ་བབ་པ་ནི་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་དང་སྦྱར་ནས་ཞུས་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་གིས་བོད་ཀྱི་སྐད་ཡིག་ནང་ན་ཡོད་བསྡད་པ་གི་ནང་པའི་ཆོས་ཨ་ནི་ཟབ་ཅིང་རྒྱ་ཆེ་བ་དེ་ལ་ནི་སློབ་སྦྱོང་ཐོས་བསམ་སྒོམ་གསུམ་གནང་དེ་ཉམས་ལེན་གནང་། དེའི་ཐོག་ནས་ཨ་ནི་བོད་ཀྱི་སྐད་ཡིག་ནང་ལ་ཡོད་བསྡད་པ་གི་ཆོས་ཀྱི་ནང་དོན་དེ་གི་དེ་སྐུ་མདུན་རང་གིས་ཉམས་ལེན་གནང་འོང་དུས་ན། དེའི་ཐོག་ནས་སྐུ་མདུན་རང་གི་མཛད་པ་འཕྲིན་ལས་དེ་རྒྱ་ཆེན་པོ་ཞེ་པོ་ཅིག་ཆགས། འཛམ་བུ་གླིང་གི་སྒང་ལ་དཔེ་མཚན་སྙན་པོ་ཆགས། མཚན་སྙན་ཆེན་པོ་ཆགས། འོ་འཛམ་བུ་གླིང་གི་དབུ་ཁྲིད་ཆགས་ནས་ད་འཛམ་བུ་གླིང་གི་མི་ས་ཡ་མང་པོ་གི་དཔེ་དད་གུས་ཞུ་ས་དང་བརྩི་བཀུར་ཞུ་ས་འདི་འདྲ་ཅིག་ཆགས་པ་དེ། ཨ་ནི་བོད་ཀྱི་སྐད་ཡིག་གི་ནང་ལ་ཡོད་བསྡད་པ་གི་ནང་ཆོས་དེ་ཉམས་ལེན་བྱས་པ་ལ་བརྟེན་ནས་བྱུང་བ་ཡིན་དུས་ན། ཨ་ནི་དེ་གང་ལ་ཡོད་ས་གི་ད་བོད་ཀྱི་ཉམས་ལེན་བྱེད་ས་གི་གཞུང་གང་ལ་བརྟེན་པ་གི་སྐད་ཡིག་དེ་རང་བཞིན་གྱི་རྩ་ཆེན་པོ་དང་དེ་དཔེ་ཅིག་སྲུང་སྐྱོབ་བྱེད་དགོས་པ་དང་དེ་དཔེ་མེད་མི་རུང་བ་ཅིག་ཆགས་ཀྱི་ཡོད་པ་དེ་ནི་ཧ་གོ་གི་ཡོད་རེད། འོ་དེ་ཡིན་དུས་ཨ་ནི་ང་ཚོ་བོད་ཀྱི་སྐད་ཡིག་དེ་སྲུང་སྐྱོབ་བྱེད་དགོས་རྩ་ཆེན་པོ་རེད་ཟེར་ཡ་མ་གཏོགས་ཡང་ང་ཚོ་ཅིག་མི་རིགས་ཀྱི་ཞེན་ཁོག་རྐྱང་པ་ཅིག་གི་སྐད་ཆ་མ་རེད། ད་མི་རིགས་ཀྱི་ཅིག་ཁྱད་ཆོས་ཆགས་ད་ཆགས་ཀྱི་ཡོད་རེད། དེ་ཡིན་ན་དེ་རྐྱང་པ་མ་རེད། དེ་གཙོ་བོ་མ་རེད། གཙོ་བོ་དེ་དངོས་གནས་ནང་པའི་ཆོས་ཀྱི་རིག་གཞུང་དང་འབྲེལ་བསྡད་པ་ཅིག་འོ་དེ་འདྲ་ཡིན་ན་དེ་ནང་པའི་ཆོས་དེ་ང་ཚོ་བོད་པ་ཙམ་མ་ཡིན་པར་འཛམ་བུ་གླིང་གི་མི་ཚང་མ་མི་ཙམ་མ་ཡིན་པར་འགྲོ་བ་ཚང་མ་གི་དཔེ་བདེ་སྐྱིད་ཀྱི་རྩ་བ་ཅིག་བདེ་སྐྱིད་དེ་ཡང་གཙོ་བོ་སེམས་ཀྱི་བདེ་སྐྱིད་ཡིན། དེ་ན་སེམས་ཀྱི་བདེ་སྐྱིད་དེ་གཙོ་བོ་ནང་པའི་ཆོས་ལ་བརྟེན་ནས་ཡོང་གི་ཡོད་པ། དེ་ཡང་གཙོ་བོ་བོད་ཀྱི་སྐད་ཡིག་ལ་བརྟེན་ནས་ཡོང་གི་ཡོད་པ། དེ་ད་གིན་ཞུ་བ་ནང་བཞིན་གྱི་སྐད་ཡིག་གཞན་པ་གི་སྟེང་ནས་ནང་པའི་ཆོས་དེ་འདྲའི་གི་ཕུན་སུམ་ཚོགས་པ་ཅིག་ད་ལྟའི་ཆ་ལ་ཡོང་ཐུབ་ཡ་ཡོད་མ་རེད། གང་ཡིན་ཟེར་ན་ད་སཾ་སྐྲྀ་ཏའི་སྐད་དང་པཱ་ལིའི་སྐད་ནི་མང་པོ་ཅིག་ཉམས་ཚར་ཡོད་མ་རེད། ཨ་ནི་རྒྱ་མིའི་སྐད་ནང་ཏོག་ཙམ་ཡོད་རེད། དེ་འདྲའི་ཆ་ཚང་བ་ཡོད་མ་རེད། ད་དབྱིན་ཇིའི་སྐད་ནི་ད་ལྟ་གཞི་ནས་གསར་དུ་གོམ་པ་སྤོ་བཞིན་པ་ཅིག་རེད། ད་ཆ་ཚང་བ་ཅིག་ཕུན་སུམ་ཚོགས་པ་ཅིག་ཡང་དག་པ་ཅིག་ཡོད་པ་དེ་བོད་ཀྱི་སྐད་ཡིག་ཁོ་ན་རེད། འོ་དེ་འདྲ་ཡིན་ན་ད་ང་ཚོས་བོད་ཀྱི་སྐད་ཡིག་དེ་དཔེ་རྩ་ཆེན་པོ་ཡིན་པ་ཧ་གོ་བའི་ཐོག་ནས་རིན་ཐང་དེ་ཧ་གོ་བའི་ཐོག་ནས་ད་དེ་སྲུང་སྐྱོབ་ཀྱི་ལས་དོན་དེ་ད་ང་ཚོ་གཞུང་སྒེར་སྐྱ་སེར་ད་སུ་ཡིན་ན་བོད་པ་ཡིན་ན་བོད་པ་མ་ཡིན་ན་གོ་ད་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་ཡོད་མཁན་ཅིག་ཡིན་ཕྱིན་ཆད་ད་འདི་རྩ་ཆེན་པོ་ཅིག་ཡིན་པ་དང་འདི་སྲུང་སྐྱོབ་བྱེད་དགོས་པ་དེ་སོ་སོ་ད་སོ་སོ་ད་དེ་སོ་སོ་རང་དང་ཆགས་ཀྱི་ཡོད་རེད། འོ་དེ་ཡིན་དུས་ད་དེ་དཔེ་གནད་འགག་ཆེན་པོ་རེད་ཟེར་ནས་ད་དེ་རིང་དུས་སུ་བྱས་ནས་སྐུ་མདུན་གྱི་མཛད་འཕྲིན་དང་སྦྱར་ནས་ཞུ་ཡ་དེ་འོ་དེ་ཟེར་རེད། མ་ཟད་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་གསུང་རྩོམ་ཕྱོགས་སྒྲིག་པ་སློབ་དཔོན་རེ་མདོ་སེང་གེ་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་ཤེས་ཡོན་སློབ་སྦྱོང་རྒྱ་ཁྱབ་ཏུ་དར་སྤེལ་མཛད་པ་ཞེས་པའི་བརྗོད་གཞི་གི་ཐོག་གསུང་བཤད་གནང་སོང་། བོད་མང་ཚོགས་སྤྱི་ཡོངས་དེ་སློབ་སྦྱོང་ལ་ཁ་འཇོག་མཁན་དེ་རྒྱལ་བ་རིན་པོ་ཆེ་རེད། ལྷག་པར་དུ་བོད་དེང་རབས་ཀྱི་ཤེས་ཡོན་ལ་ཁ་འཇོག་མཁན་དེ་རྒྱལ་བ་རིན་པོ་ཆེ་རེད། དེ་སྔ་ལོ་རྒྱུས་ཀྱི་སྟེང་ནས་བོད་པའི་སྤྱི་ཚོགས་ཀྱི་ཁྲོད་ནས་མི་རེ་ཟུང་རེ་ཟུང་དེང་རབས་ཀྱི་ཤེས་ཡོན་ལ་དོ་སྣང་ཡོད་མཁན་དང་སྦྱོང་བ་ཡོད་མཁན་མི་ཡོད་ད་མ་རེད། དེ་ཡིན་ནའང་བོད་པ་སྤྱི་ཡོངས་ཀྱི་ཆ་ནས་ཤེས་ཡོན་ལ་ཁ་འཇོག་མཁན་དང་ལྷག་པར་དུ་དེང་རབས་ཀྱི་ཤེས་ཡོན་ལ་ཁ་འཇོག་མཁན་དེ་རྒྱལ་བ་རིན་པོ་ཆེ་རེད། རྩ་བའི་ང་ཚོ་དེ་སྔ་བོད་མ་ཤོར་བའི་གོང་གི་བོད་ཁམས་སྤྱི་ཡོངས་གནས་སྟངས། ཤེས་ཡོན་གནས་སྟངས། བསམ་བློ་གནས་སྟངས། ཆབ་སྲིད་གནས་སྟངས་ག་འདྲ་རེད། ཡིན་ན་གནས་སྟངས་དེ་འདྲའི་སྐྱོ་བོ་ཡིན་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་པའི་རྗེས་ནས་བོད་གནས་སྟངས་དེ་ལྡབ་མང་པོ་ཞིག་ཡར་རྒྱས་བཏང་ཐུབ་བཞག་ད་དཔེར་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་སློབ་གྲྭ་གནས་སྟངས་དང་ཡིན་ན་ད་ཕྱི་ལོ་1959ལོ་བཙན་བྱོལ་དུ་ཕེབས་པའི་ཉིན་མོ་ནས་བཟུང་སྟེ་ད་ཐེངས་དང་པོ་ང་ཚོ་གཞོན་སྐྱེས་མི་རབས་གསར་པ་དེ་ཚོ་མ་འོངས་པ་ན་བོད་པ་ཚད་ལྡན་གཅིག་གི་ངོ་བོ་ལ་སྐྱེད་སྲིང་ཡོང་ཡ་དང་། དེ་ནས་བོད་པ་སོ་སོ་གི་བདེན་དོན་དེ་རྒྱུ་མཚན་དང་གནས་ལུགས་ཀྱི་སྟེང་ནས་འཐབ་རྩོད་དང་ངོ་སྤྲོད་བྱེད་ཐུབ་མཁན་གཅིག་དང་། དེ་ནས་གཞན་པ་གཅིག་དེ་ ད་ག་རེ་ཟེར་བ་ད། བོད་ཆོས་དང་རིག་གཞུང་དེ་མ་འོངས་པ་ན་རྒྱུན་འཛིན་བྱེད་ཐུབ་མཁན་གཅིག་ད་གཞན་པ་གཅིག་དེ་དངོས་གནས་དྲང་གནས་ང་ཚོ་དེ་སྔ་ལོ་རྒྱུས་ཀྱི་གནས་སྟངས་སྟེང་ནས་བལྟ་བ་ཡིན་ན། དུས་སྐབས་མང་པོ་ཞིག་ལ་ང་ཚོ་འཛམ་གླིང་ནང་ནས་ཁེར་རྐྱང་ཞིག་ལྷག་སོང་བ་རེད། དེ་བྱས་ནས་མ་འོངས་པ་ན་ང་ཚོ་འཛམ་གླིང་ནས་ཁེར་རྐྱང་དུ་མ་ལྷག་པ། འཛམ་གླིང་དང་མཉམ་པོ་འགྲོ་ཐུབ་མཁན་གྱི་མི་རབས་གཅིག་དང་དཔུང་སྡེ་གཅིག་གསོ་སྐྱོང་བྱེད་ཡ་དེ་གནད་འགག་ཆེན་པོ་ཡིན་དུས། དངོས་གནས་དྲང་གནས་དགོངས་གཞི་དཔེ་རླབས་ཆེན་པོ་གཅིག་དེ་རེད། དེ་ནས་གཞན་པ་གཅིག་དེ། ད་དེ་སྔ་ང་ཚོ་བོད་ནང་གི་གནས་སྟངས་མཚོན་པ་ཡིན་ན། དགོན་པ་ཁག་གི་གནས་སྟངས་དེ་ཐད་ཀར་དགོན་པ་ཞིག་དེ་ནས་ཡི་གེ་འབྲི་ཀློག་སྦྱངས། དེ་ནས་ད་དངོས་གཞི་གི་སློབ་སྦྱོང་འགོ་བཙུགས་སོང་བ་མ་གཏོགས། སྔོན་འགྲོ་གི་སློབ་གྲྭ་ཟེར་དེ་འདྲ་ཁྱོན་ནས་ཡོད་མ་རེད། ཡིན་ནའང་རྒྱལ་བ་རིན་པོ་ཆེ་ཕྱི་ལོ་1960་ནང་དེ་ནས་འགོ་བཙུགས་ཏེ་བཀའ་སློབ་མང་པོ་དཔེ་ཡང་ཡ་མཚན་མ་དངོས་གནས་གཟིགས་རྒྱང་རིང་པོ། ང་ཚོ་དགོན་པ་ཁག་དེ་ཚོ་སོ་སོའི་ཆོས་བརྒྱུད་སོ་སོ་དང་དགོན་པ་སོ་སོ་གི་གཞུང་དང་འགྲོ་ལུགས་འདི་དང་རྐྱང་པ་མ་ཡིན་པ། དངོས་གནས་དྲང་གནས་ང་ཚོ་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གཞུང་ཆ་ཚང་གི་ཤེས་ཡོན་ལྡན་པའི་མི་རབས་ཀྱི་གསོ་སྐྱོང་བྱེད་ཐུབ་པ་ཡིན་ན། མ་འོངས་པ་ན་ང་ཚོ་བསྟན་པ་དགོན་པ་ཟེར་ཡ་དེ་འོད་སྣང་འབར་ཡོང་གི་རེད་ཟེར་ནས། དེ་བཀའ་སློབ་གནང་བ་ནང་བཞིན་ཕྱི་ལོ་1970་སྨད་དང་དེ་ནས་80་ནང་བཟུང་སྟེ་ཆོས་བརྒྱུད་རིས་མེད་ཀྱི་དགོན་པ་ཁག་མང་པོ་ཞིག་སློབ་གྲྭ་བཙུགས་ཡོད་ལ། དེ་ནས་ད་ལྟ་དངོས་གནས་དྲང་གནས་ད་རྣམ་པ་ཚོ་མཁྱེན། ང་ཚོ་ད་དགོན་པ་ཁག་འགྲོ་བ་ཡིན་ན། ད་གྲྭ་པ་100་ཡོད་ན་གྲྭ་པ་100་ཆ་ཚང་སློབ་སྦྱོང་བྱེད་མཁན། སློབ་སྦྱོང་མ་བྱེད་མཁན་དཔེ་དཀོན་པོ། གནའ་སྔ་མོ་ཡིན་ན་གྲྭ་པ་1000་ཡོད་ན་ནང་ནས་སློབ་སྦྱོང་བྱེད་མཁན་100་ཡོད། དངོས་གནས་ཡོད་མ་རེད། དེང་སང་གྲྭ་པ་100་ཡོད་ནང་ནས་སློབ་སྦྱོང་མ་བྱེད་མཁན་གསུམ་བཞི་ཡོད། མི་དེ་ངས་དེ་ནས་ཆ་མཉམ་གྱི་སྟེང་ནས་སློབ་སྦྱོང་དང་། དེ་ཡང་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན། རྩོད་ཐུབ་མཁན་དང་རྩོམ་ཐུབ་མཁན་དང་འཆད་ཐུབ་མཁན། མདོར་ན་མཁས་པའི་བྱ་བ་གསུམ་ཀ་གི་གནས་ཚད་ཚད་མཐོ་པོ་འདང་ངེས་གནས་ངེས། འོ་དེ་འདྲའི་གི་གསོ་སྐྱོང། ལྷག་པར་དུ་གནད་འགག་ཆེ་གཅིག་དེ་ད་དགོན་པ་ཁག་ལ་ཚན་རིག་གི་སློབ་སྦྱོང་དར་སྤེལ་གནང་དེ་དཔེ་ཡོད་གནད་འགག་ཆེན་པོ། ཁོ་ངས་མཚམས་ཀྱི་རྣམ་པ་ཚོ་དོ་སྣང་བྱས་ན། སྔ་མོ་60་ནང་66་དང་དེའི་སྐབས་དེ་ལ་རྒྱལ་བ་རིན་པོ་ཆེ་དམར་ཤོག་གི་ལྟ་བ་དང་ནང་པའི་རིག་གཞུང་གཉིས་མཉམ་དུ་སྦྱར་ནས་བཀའ་སློབ་མང་པོ་གནང་ཡོད་རེད། གང་ཡིན་ཟེར་ན་དེའི་སྐབས་དེ་ལ་དམར་ཤོག་གི་ལྟ་བ་དེ་ནི་དེ་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་སྐབས་དང་དུས་དང་གཟིགས་ནས་ང་ཚོ་ཆོས་དང་རིག་གཞུང་དེ་ཁོ་ད་དུ་གར་དེ། དེ་འགལ་ཟླ་མ་སོང་བ་དེ་ནང་མཉམ་པོ་གནས་ཐུབ་ཡ་ལ་དགོངས་པ་ཞེ་པོ་བཞེས་ཀྱི་འདུག་དེ་རྗེས་དེ་དེང་སང་ཚན་རིག་ཡིན་ཏེ། ད་ཚན་རིག་དང་མཉམ་དུ་ང་ཚོ་ད་སྐད་ཡིག་དང་རིག་གཞུང་དེ་གནས་དགོས་ཡོད་ན། ང་ཚོའི་སྤྱི་ཚོགས་ལ་དེའི་སློབ་སྦྱོང་སྤེལ་དགོས་ཡ་དེ། ལྷག་པར་དུ་དགོན་པ་ལྟ་བ་ཁོ་ལྟ་གྲུབ་དང་སློབ་སྦྱོང་རྨང་གཞི་བརྟན་པོ་ཡོད་མཁན་དགོན་པ་ཁག་ལ་དེ་སྤེལ་བ་ཡིན་ན། ཁོ་གྲུབ་འབྲས་དམིགས་བསལ་ཡང་དེ་དགོངས་པའི་སྟེང་ནས་ད་དགོན་པ་ཁག་དེ་སྤེལ་ཡོང་དུས། ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་དགེ་རྒན་ཡིན་ན་ད་བོད་པ་སོ་སོ། ད་གདན་ས་ཁག་གི་གྲྭ་པ། ཨ་ནི་སྐད་ཡིག་ན་ཡང་སོ་སོའི་སྐད་དང་ཡི་གེ་གི་བརྒྱུད་ལམ་སྟེང་ནས་གནང་ཐུབ་ཡ། དེ་རྗེས་དེ་ང་ཚོ་ཚན་རིག་གི་སློབ་སྦྱོང་གནས་སྟངས་རྐྱང་པ་མ་ཡིན་པ། ང་ཚོ་སྐད་ཡིག་གི་ག་རེ་ཟ་མ་འདང་བའི་སྟོང་ཆ་མང་པོ་ཅིག་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་ལ་བརྟེན་ནས་སྐོང་ཐུབ་ཡོད་རེད་ཟེར་ནས་གནང་། གཞི་རྩའི་འདི་ལོར་བོད་མི་འདུས་སྡོད་ས་གནས་གང་སར་གཙོས་པའི་ཡུལ་གྲུ་འདྲ་མིན་ནང་རྒྱལ་བའི་གོ་སྟོན་དང་འབྲེལ་ནས་བགྲོ་གླེང་གཙོས་པའི་ཤེས་རིག་གི་གནང་སྒོ་ཁག་དང་། བོད་ཀྱི་རིག་གཞུང་འགྲེམས་སྟོན། ཁོར་ཡུག་སྲུང་སྐྱོབ། རྣམ་དཀར་དགེ་བའི་ལས་སུ་འཇུག་པའི་ལས་རིམ་སྣ་ཚོགས་ཀྱི་ཐོག་ནས་ལོ་འཁོར་མོ་བྱམས་བརྩེ་གི་ལོ་ཞེས་སྲུང་བརྩི་ཞུས་དང་ཞུ་བཞིན་ཡོད་པ་རེད།